དེ་ནས་ལེའུ་12་པ་སློབ་དཔོན་རྣམ་གཉིས་དང་ལོ་ཙཱ་བ་སྐ་ཅོག་གཉིས་ཀྱིས་ཆོས་བསྒྱུར་ཞིང་གཏན་ལ་ཕབ་པའི་སྐོར་ཏེ། དེ་ནས་སློབ་དཔོན་པད་མ་འབྱུང་གནས་དང་སློབ་དཔོན་བོ་དྷི་ས་ཏྭ་གཉིས་གསུངས་ལེ་རེད། ད་སློབ་དཔོན་གུ་རུ་པད་མ་འབྱུང་གནས་དེ་དང་མཁན་ཆེན་བོ་དྷི་ས་ཏྭ། ད་མཁན་ཆེན་བོ་དྷི་ས་ཏྭ་ཚོ་གི་དེ་རེད། ད་མཁན་ཆེན་བོ་དྷི་ས་ཏྭ་དེ་ནས་ཡོངས་གྲགས་ཀྱི་ད་ང་ཚོ་གི་དེ་ཚོ་བོད་ལ་བཀའ་དྲིན་ཅན་གྱི་བླ་མ་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་མཁན་ཆེན་བོ་དྷི་ས་ཏྭ་འདི་ཚོ་ཐམས་ཅད་ད་ཅིག་ཡོངས་གྲགས་ཀྱི་དེ་ཚོ་སྐད་གྲགས་ཅན་གྱི་བླ་མ་རྐྱང་རྐྱང་རེད། ད་ཡོངས་རྫོགས་པ་གི་དེ་ཚོ་མི་ཤེས་ཀྱི་སྐད་མ་ཟིན་མེད་དེ་ལེ་རེད། བསྟན་པ་སྔ་དར་གྱི་སྐབས་ཀྱི་ད་མཁན་ཆེན་བོ་དྷི་ས་ཏྭ་ཚོ་གི་འདི་ཤིན་ཏུ་ནས་ཀྱང་དེ་ནས་ད་མཁན་ཆེན་དེ་བླ་མ་བཀའ་དྲིན་ཅན་སྤྲང་བོ་ཟེར་ལ་བརྩི་ལེ་རེད། དེ་ནས་བསྟན་པ་ཕྱི་དར་གྱི་སྐབས་ཟིན་ཡིན་ན་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཚོ་གི་དེ་ས་སོང་ན་འགྲན་ཟླ་དང་བྲལ་བའི་བླ་མ་བཟོ་ལེ་རེད། ད་དེ་ཇོ་བོ་གི་རྣམ་ཐར་དེ་ག་ངས་མར་སྐྱེས་དེ་འདི་ཤེས་དགོས་སོང་ཚོ་དེ་ད་གོང་ལྟར་གནས་སྐབས་ཟིན་ལ་ཅིག་ཤེས་ཐུབ་མ་དེ་དེ་ཡིན་འདུག་དེ་ལ་ད་འདི་ནས་མར་ཁྱེད་ཚོ་ར་ན་ཨོ་རྒྱན་རིན་པོ་ཆེ་དེ་དང་མཁན་ཆེན་བོ་དྷི་ས་ཏྭ་གཉིས་རྒྱ་གར་ཡུལ་དུ་ད་དེའི་སྐབས་སུ་གུ་རུ་རིན་པོ་ཆེ་དེ་དང་མཁན་ཆེན་བོ་དྷི་ས་ཏྭ་གཉིས་དེ་ལ་བསམ་ཡས་ཡོངས་སུ་རྫོགས་པ་བཞེངས། དེ་ནས་བསམ་ཡས་ལ་རབ་གནས་བྱས། དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་ཞུས་ཚར་དུས་དེ་ལ་ད་རྒྱ་གར་ལ་ཕེབས་འགྲོ་ཞེས་དེ་ཚེ་ལེ་རེད་སོང་། གཞན་ནས་མངའ་བདག་ལ་ཞུས་པའི་ཟེར་དེ་ན་ད་འདི་ཁྲི་སྲོང་ལྡེ་བཙན་ལ་ཡ་ར་ད་གུ་རུ་པད་མ་འབྱུང་གནས་དེ་མཁན་ཆེན་བོ་དྷི་ས་ཏྭ་ཁོང་གཉིས་རྒྱ་གར་ལ་ཕར་རྒྱུག་འགྲོ་ལེ་ཟེར་དེ་ནས་དེ་ཟེར་ཟེར། དེ་ནས་དེའི་སྐབས་སུ་བོད་ཡུལ་དབུས་སུ་སྐྱེས་པའི་བཙན་པོ་ཁྲི་སྲོང་ལྡེ་བཙན། ད་བཙན་པོ་ཁྲི་སྲོང་ལྡེ་བཙན་དེ་ཟ་ཧོར་ཡུལ་ནས་བྱོན་པའི་མཁན་ཆེན་བོ་དྷི་ས་ཏྭ། ད་མཁན་ཆེན་བོ་དྷི་ས་ཏྭ་ཚོ་གི་འདི་དེ་རེད། ད་ཟ་ཧོར་གི་ཡུལ་དེ་ནས་ཡིན་ལེ་ཟེར་གི། དེ་ནས་ཨོ་རྒྱན་གྱི་ཡུལ་དུ་བྱོན་པའི་པད་མ་འབྱུང་གནས་སོང་ཟེར་ལེ་རེད། ད་འདི་ན་ཁྲི་སྲོང་ལྡེ་བཙན་དེ་སྐྱེས། མཁན་ཆེན་བོ་དྷི་ས་ཏྭ་དེ་གཉིས། དེ་ནས་ཨོ་རྒྱན་པད་མ་འབྱུང་གནས་ད་ཁོང་རྣམ་པ་གསུམ་དེ་ནས་སྐྱེ་བ་སྔ་མ་ད་སྨོན་ལམ་བཏབ་ཡོད་དོན་དག་གི་ད་ཁྱེད་ཚོ་གི་རུ་གི་སྐྱེས་བུ་དམ་པ་གསུམ་སྐྱེ་བ་སྔ་མ་ནས་དེ་ནས་སྨོན་ལམ་བཏབ་ཡོད་དོན་དག་གི་སྐྱེས་བུ་གསུམ་ཡིན་ལེ་རེད་སོང་། ཚེ་རབས་སྔ་མ་གི་དུས་ཙམ་ན་ཟེར་ལེ་རེད། ད་སྐྱེ་བ་སྔ་མའི་གི་གནས་སྐབས་ན་མ་ག་དྷ་ཡི་ཡུལ་དག་ཏུ་ཟེར་ལེ་རེད། མ་ག་དྷ་ཚོ་གི་དེ་རྒྱ་གར་རྡོ་རྗེ་གདན་སྟོན་པ་ཤཱཀྱ་ཐུབ་པ་སངས་རྒྱས་ས་གི་ད་དེ་ས་ཆ་དེ་ལ་མ་ག་དྷ་ཚོ་འདི་རེད། ད་ན་མོན་ཁྲི་སྤུན་གསུམ་དག་ཏུ་སྐྱེས་ཟེར་ལེ་རེད། ད་དེའི་སྐབས་སུ་ད་བུ་སྤུན་གསུམ་ལ་སྐྱེ་བ་བླངས་ཟེར། ད་མཁན་ཆེན་བོ་དྷི་ས་ཏྭ་འདི་ན་ཁྲི་སྲོང་ལྡེ་བཙན་དེ་ནས་ཨོ་རྒྱན་རིན་པོ་ཆེ་གསུམ་སྐྱེ་བ་སྔ་མའི་གནས་སྐབས་ན་རྒྱ་གར་མ་ག་དྷ་ཚོ་གི་ད་ན་བུ་སྤུན་གསུམ་སྐྱེ་བ་བླངས་ལེ་རེད་དེ་ཟེར་ལེ་རེད། དེ་ནས་དེ་ཁོ་གསུམ་གི་ད་མཆོད་རྟེན་བརྩིགས་ཤིང་སྨོན་ལམ་བཏབ་ལེ་རེད་ཟེར། ད་ཁོ་གསུམ་གི་ད་མཆོད་རྟེན་ཟེར་ཡ་ར་ལས་དེ་ནི་སྨོན་ལམ་རྒྱག་དེ་ཟེར་ཟེར་སྨོན་ལམ་བཏབ། སྐྱེ་བ་སོ་སོ་སྨིན་པ་ལས། བོ་དྷི་ས་ཏྭ་དེ་ནི་བྲམ་ཟེར་སྐྱེས་ལེ་རེད་དེ་ཟེར་ལེ་རེད། ད་རང་རང་སོ་སོ་གི་དེ་ནི་སྨོན་ལམ་གི་སྟོབས་ཀྱི་སྒོ་ནས་ཚེ་འདི་ལ་དེ་ནས་མཁན་ཆེན་བོ་དྷི་ས་ཏྭ་ཚོ་གི་འདི་དེ་ནི་བྲམ་ཟེ་གི་རིགས་སུ་སྐྱེ་བ་བླངས་སོང་ལེ་རེད། དེ་ནས་བཙན་པོ་ཁྲི་སྲོང་ལྡེ་བཙན་དྲང་སྲོང་གི་རིགས་སུ་སྐྱེ་བ་བླངས་སོང་ལེ་རེད། དེ་ནས་ད་འདི་ཨོ་རྒྱན་རིན་པོ་ཆེ་ཁོང་ཁྲབ་རྨོག་གི་དེ་འདི་ཁྲབ་རྨོག་མ་ཚོ་གི་ད་དེ་འདྲ་གི་དེ་འདི་བུ་སུ་སྐྱེ་བ་བླངས་ལེ་ཡིན་དེ་ཟེར་ཟེར། ད་དེ་སྐྱེ་བ་ཕྱི་མ་དེ་ལ་ཚོ་འདི་ལེ་ཟེར། དེ་ནས་ད་དེའི་སྐབས་སུ་ཁོ་གསུམ་ཡང་དེ་ནས་སྐྱེ་བ་ཕྱི་མའི་གི་གནས་སྐབས་ན་ཡང་བསྐྱར་འཛོམས་དེ་ནས་ད་སྐྱེ་བ་སྔ་མའི་གནས་སྐབས་ན་ལས་བཞག་ཟིག་གི་མཆོད་རྟེན་དེ་ལ་ད་ཅི་མ་ར་ད་མཆོད་པ་ཕུལ། མཆོད་རྟེན་དེ་ལ་སྐོར་ར་རྒྱག་དེ་བྱས་དེ་ནས་མཆོད་པ་ཆེན་པོ་ཟིག་ཕུལ་དེ་ནས་ཡང་བསྐྱར་ཁོང་རྣམ་པ་གསུམ་གི་ད་མཉམ་གཅིག་ཏུ་ཡང་བསྐྱར་སྨོན་ལམ་ཅིག་རྒྱག་ལེ་རེད་སོང་། འདི་ལྟར་ཚང་། དྲང་སྲོང་བུ་ཡི་སྨོན་ལམ་ནི་ཟེར་ལེ་རེད། ད་དྲང་སྲོང་གི་བུ་དེ་ད་གཟོད་བཙན་པོ་ཁྲི་སྲོང་ལྡེ་བཙན་གི་དེ་སྐྱེ་བ་སྔ་མ་དེ་ཚོ་འདི་ལེ་རེད། དེ་གི་སྨོན་ལམ་ཅིག་བཏབ་ལེ་རེད་ཟེར་ན། དྲང་སྲོང་བུ་ཡི་སྨོན་ལམ་ནི། བདག་གི་འདི་ཡི་གྲིབ་མ་ལ། ཆགས་པའི་འཁྱག་རོམ་ཡུལ་བལ་ཡུལ་དུ། ཕྱོགས་སྐྱོང་རྒྱལ་པོར་སྐྱེས་ནས་ནི། སངས་རྒྱས་བསྟན་པར་མཛད་པར་ཤོག་ཟེར་ལེ་རེད། ད་དེའི་སྐབས་སུ་འདི་ཁྲི་སྲོང་ལྡེ་བཙན་གྱི་སྨོན་ལམ་ཅིག་བཏབ་ལེ་རེད་ཟེར་ན། ཁོ་དེ་ནས་སྐྱེ་བ་ཕྱི་མའི་གནས་སྐབས་ན་ད་བལ་ཡུལ་ཁ་བ་ཅན་གྱི་ས་ཆ་ཚོ་གི་འདི་ལ་ཆོས་སྐྱོང་གི་དེ་འདི་རྒྱལ་པོ་ཟིག་སྐྱེ་བ་ལེན་པར་ཤོག་ཟེར་དེ་ནི་ད་ཁྲི་སྲོང་ལྡེ་བཙན་གྱི་དེ་འདི་སྨོན་ལམ་དེ་བཏབ་ལེ་རེད། ད་ཁྲི་སྲོང་ལྡེ་བཙན་དེ་མཁན་ཆེན་བོ་དྷི་ས་ཏྭ་ཨོ་རྒྱན་པད་མ་འབྱུང་གནས་སོགས་སྐྱེ་བ་སྔ་མ་ལ་བུ་སྤུན་གསུམ་ཡིན་ཟེར་ལེ་རེད། དེ་ནས་མཆོད་རྟེན་ཟིག་གི་སྟེང་དུ་ན་ད་ཁོའི་བུ་སྤུན་གསུམ་གྱི་སྨོན་ལམ་རེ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 ་བཏབ་འདི་དེ་ལ་ཁྲི་སྲོང་ལྡེ་བཙན་གྱི་དེ་འདི་ཁོ་སྐྱེ་བ་ཕྱི་མ་ལ་ད་དེ་འདྲ་བལ་ཡུལ་ཁ་བ་ཅན་གྱི་དེ་འདི་རྒྱལ་པོ་ལ་སྐྱེ་བ་ལེན་པར་ཤོག་ཟེར་དེ་སྨོན་ལམ་དེ་བཏབ་ལེ་རེད། དེ་གའི་སྨོན་ལམ་བཏབ་པ་ཡིན། ད་ལྟ་ཆོས་སྐྱོང་གི་རྒྱལ་པོ་སྐྱེས་ལེ་རེད་སོང་། དེ་ནས་བྲམ་ཟེ་བུ་རེད། ད་བྲམ་ཟེ་བུ་དེ་ད་གཟོད་མཁན་ཆེན་བོ་དྷི་ས་ཏྭ་སྐྱེ་བ་སྔ་མ་ཡིན་དེ་རེད། བྲམ་ཟེ་བུ་ཡི་སྨོན་ལམ་ཅིག་བཏབ་ལེ་རེད་ཟེར་ན། བདག་ནི་མཁས་པ་པཎྜི་ཏ་རིག་པའི་གནས་ལྔ་མཁས་པ་ཡི། རྒྱལ་བའི་བསྟན་པར་མཛད་པ་ཡི། སློབ་དཔོན་མཛད་པར་སྨོན་ལམ་བཏབ་ཟེར་དེ་ནི། ད་འདི་བྲམ་ཟེ་བུ་མཁན་ཆེན་བོ་དྷི་ས་ཏྭ་གི་དེ་ནི་ཁོང་གི་དེ་འདི་པཎྜི་ཏ་ཟེར་ལ་འགྱུར་དེ་ནི། ད་རྒྱལ་བའི་བསྟན་པ་སངས་རྒྱས་ཀྱི་བསྟན་པ་སྤེལ་ནུས་པའི་གི་དེ་འདྲའི་གི་ད་འདི་པཎྜི་ཏ་ཟེར་གི་སྐྱེ་བ་བླངས་དེ་ནི། ད་ད་གཟོད་དེ་ནི་རྒྱལ་པོ་བཟོ་གི་དེ་གི་དེ་ནི་སློབ་དཔོན་མཛད་པར་ཤོག་ཟེར་སྨོན་ལམ་རྒྱག་ལེ་རེད་སོང་། དེ་ད་ལྟ་མཁན་ཆེན་བོ་དྷི་ས་ཏྭ་རེད་ཟེར་དེ་ནི་ཨོ་རྒྱན་རིན་པོ་ཆེ་གི་ད་འདི་མཁན་སློབ་ཆོས་གསུམ་ཁོང་རྣམ་པ་གསུམ་གི་སྐྱེ་བ་སྔ་མ་གི་ལོ་རྒྱུས་ཤིག་འདི་ལེ་རེད་གོ། ད་ལྟ་བོ་དྷི་ས་ཏྭ་ཡིན་ཟེར། ཁྲབ་རྨོག་བུ་ཟེར་ལེ་རེད། ད་ཁྲབ་རྨོག་བུ་ཚོ་གི་དེ་ད་གཟོད་དེ་ཨོ་རྒྱན་རིན་པོ་ཆེ་ལ་བཟོ་འདི་རེད། སྤྱིར་བཏང་གི་ཁྲབ་རྨོག་མ་ཚོ་གི་ད་ང་ཚོ་གི་ད་ཁྱེད་ཚོ་གི་རིགས་དེ་འདི་མཁའ་འགྲོ་མ་ཡང་ན་ཁྱེད་འདྲེ་སྲིན་འདྲ་བཟོ་འདི་ལེ་རེད། ད་དེ་གི་སྨོན་ལམ་ནི། བདག་ནི་སྔགས་འཆང་། ད་དེའི་སྐབས་སུ་ཁྲབ་རྨོག་བུ་དེ་གི་ཁྱེད་སྨོན་ལམ་བཏབ་ལེ་རེད་ཟེར་ན། ཁོ་དེ་ནི་གསང་སྔགས་ཀྱི་བདག་པོ། མཐུ་ནུས་པ་ཅན་དེ་འདྲ་ཟིག་སྐྱེ་བ་ལེན་འགྲོ་བ་ཤོག་རྒྱལ་པོ་དེ་གི་ད་མ་འོངས་པ་ལ་བསྟན་པ་དེ་སྤེལ་འདི་དེ་ལ་དེ་བསྟན་པ་དེ་སྲུང་མཁན་གི་དེ་འདྲ་གི་ད་མཐུ་ནུས་པ་ཅན་གི་སྔགས་པ་སྤྲང་ཟིག་སྐྱེ་བ་ལེན་བ་ཤོག་ཟེར་དེ་ནི། ད་དེ་གི་དེ་འདྲ་སྨོན་ལམ་དེ་འདྲ་ཟིག་རྒྱག་ལེ་ཡིན་སོང་། ད་དེ་སྨོན་ལམ་དེ་དུས་སུ་སྨིན་ཡིན་འདི་དེ་ལ། ད་ཁྲི་སྲོང་ལྡེ་བཙན་རྒྱལ་པོ་ཟིག་སྐྱེ་བ་ལེན་པ་ཤོག་ཟེར་རྒྱལ་པོ་སྐྱེ་བ་ལེན་རེད། བོ་དྷི་ས་ཏྭ་གི་དེ་ནི་པཎྜི་ཏ་ཟིག་སྐྱེ་བ་ལེན་པ་ཤོག་ཟེར་མཁན་ཆེན་བོ་དྷི་ས་ཏྭ་པཎྜི་ཏ་ཟིག་སྐྱེ་བ་ལེན་རེད། ཁྲབ་རྨོག་བུ་དེ་གི་ད་ངག་དེ་ནི་སྔགས་པ་མཐུ་སྟོབས་ཅན་ཟིག་སྐྱེ་བ་ལེན་པ་ཤོག་ཟེར་དེ་ད་ཨོ་རྒྱན་རིན་པོ་ཆེ་གི་སྐྱེ་བ་ལེན་ཟིན་ལེ་རེད། དེ་ཚོ་འདིར་དེ་གི་ད་ནི་སྨོན་ལམ་བཏབ། རྒྱལ་པོ་ཐུགས་དགོངས་སྒྲུབ་པ་ཡིན་ཟེར་དེ་ནི་དེའི་རྒྱུ་མཚན་གྱིས་དེ་ནི་ཨོ་རྒྱན་རིན་པོ་ཆེ་ཁོང་གི་ད་ད་ལྟ་འདི་རང་ཕེབས་དེ་ནི་རྒྱལ་པོ་མཆོག་གི་དེ་ནི་ཐུགས་ཀྱི་དགོངས་པ་དེ་སྒྲུབ་ལེ་ཡིན་ཟེར་དེ་ནི་ད་དེ་གསུངས་ལེ་རེད་གསུངས་ནི་རེད། སྨོན་ལམ་བཏབ་པའི་མཐུ་བཙན་པས། ཟ་ཧོར་ཨོ་རྒྱན་བོད་ཀྱི་ཡུལ། སོ་སོར་སྐྱེས་ཀྱང་བལ་ཡུལ་དུ། སློབ་དཔོན་ཡན་ཆད་གྱུར་པ་ཡིན་ཟེར་དེ་ནི་ད་སྐྱེ་བ་སྔ་མ་ཚོ་གི་དེ་ལ་ད་རང་རང་སོ་སོ་གི་དེ་ནི་སྨོན་ལམ་རྣམ་པར་དག་པ་བཏབ་པ་དེའི་དབང་གིས། ད་མཁན་ཆེན་བོ་དྷི་ས་ཏྭ་ཟ་ཧོར་གི་ཡུལ་ལ་སྐྱེས་ལེ་རེད། གུ་རུ་རིན་པོ་ཆེ་ཨོ་རྒྱན་གི་ཡུལ་ལ་སྐྱེས་ལེ་རེད། ཁྲི་སྲོང་ལྡེ་བཙན་བོད་ཀྱི་ས་ཆ་ལ་སྐྱེས་ལེ་རེད་དེ་གོ། ཡིན་ནའང་སྐྱེ་བ་སྔ་མ་སྨོན་ལམ་དེ་གི་སྟོབས་ཀྱི་སྒོ་ནས་ད་ང་ཚོ་ད་ལྟ་བལ་ཡུལ་གྱི་ས་ཆ་འདི་ར་ད་ལ་ལ་ཡོན་བདག་རེད། ལ་ལ་དེ་ནི་སློབ་དཔོན་རེད། ལ་ལ་མཆོད་ཡོན་རེད། དེ་འདྲའི་བརྩིས་དེ་ནི་ད་སྨོན་ལམ་གྱི་སྟོབས་ཀྱི་སྒོ་ནས་འདི་ལ་འཛོམས་པ་ཡིན་གསུངས་ནས་ནི་ཨོ་རྒྱན་རིན་པོ་ཆེ་གིས་དེ་འདྲའི་གསུངས་ཟེར། རྒྱལ་པོ་ཐུགས་དམ་གསང་ཡུམ་འདི། རྟ་ལ་རྨོངས་ཏེ་རྟ་ལ་འགྱུར། ལོག་ངན་གཏན་ལ་ཕབ་ནས་བཞག་ཟེར་ལེ་རེད། ད་རྒྱལ་པོ་གི་དེ་ནི་ཐུགས་ཀྱི་དེ་ནི་དགོངས་པ་ལྟར་དུ་གསང་ཡུམ་གྱི་ལྷ་ཁང་འདི་དེ་ནི་ལོ་ལྔ་སྟོང་པ་ལ་ད་ལས་དེ་ནི་ད་དེ་ནི་གསང་ཡུམ་ཡོངས་སུ་རྫོགས་པ་ཞུགས་ཚར་ལེ་ཡིན་གསུངས་དེ་ནི་གུ་རུ་རིན་པོ་ཆེ་གིས་དེ་གསུངས་ཟེར། བགེགས་ཀྱི་གསང་ཡུམ་ལྷུན་གྱིས་གྲུབ་ཟེར་དེ་ནི་ད་བལ་ཡུལ་གྱི་དེ་ནི་ལྷ་འདྲེ་གདོན་བགེགས་ཐམས་ཅད་དམ་བཏགས་དེ་ཚེ་དེ་ནི་ད་གསང་ཡུམ་མི་འགྱུར་ལྷུན་གྱིས་གྲུབ་པ་གི་གཙུག་ལག་ཁང་འདི་ལྷུན་གྱིས་གྲུབ་དེ་ནི་ལས་ཚར་ལེ་རེད། རྒྱལ་པོ་ཐུགས་དགོངས་རྫོགས་པར་མཛད། མཁན་ཆེན་བོ་དྷི་ས་ཏྭ་དང་ཨོ་རྒྱན་པདྨ་འབྱུང་གནས་བདག་རྒྱ་གར་ཡུལ་དུ་འགྲོ་བར་ཞུ། ད་ནི་དེ་ནི་ཨོ་རྒྱན་རིན་པོ་ཆེ་གིས་ཅི་གསུངས་ལེ་རེད་ཟེར་ན། མཁན་ཆེན་བོ་དྷི་ས་ཏྭ་ཨོ་རྒྱན་པདྨ་འབྱུང་གནས་ཁོང་གཉིས་ད་རྒྱ་གར་ཡུལ་ལ་ཡར་རྒྱུག་འགྲོ་ལེ་ཡིན་ཟེར་དེ་ནི་ད་ཁྲི་སྲོང་ལྡེ་བཙན་ལ་དེ་འདྲས་སུ་གསུངས་ཟེར་ཞེས་གསུངས་པས། དེ་ནས་རྒྱལ་པོ་སློབ་དཔོན་གཉིས་ལ་གསེར་བྲེ་རེ་རེའི་དངུལ་སྐྱོགས་བཀང་ནས་འཇིག་རྟེན་གྱི་སྤྱན་གཟིགས་མང་དུ་དྲངས་ནས། ད་དེའི་སྐབས་སུ་ད་འདི་ཁྲི་སྲོང་ལྡེ་བཙན་གྱིས་དེ་ནས་ཨོ་རྒྱན་པདྨ་འབྱུང་གནས་དེ་དང་མཁན་ཆེན་བོ་དྷི་ས་ཏྭ་གཉིས་ལ་ད་གསེར་རེ་གི་གང་རེ་གང་རེ་ཡར་ཕུལ་དེ་ནས་ཕྱག་འཚལ་བསྐོར་བ་མཛད་ཟེར་དེ་ན། ད་དེ་ནས་མཁན་ཆེན་འདི་ང་ཚོ་གི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཨོ་རྒྱན་རིན་པོ་ཆེ་ཁོང་རྣམ་པ་གཉིས་ལ་ད་ཕྱག་མང་པོ་ཕུལ་བསྐོར་བ་མཛད་དེ་ན། ད་རྒྱལ་པོ་ངུས་ཟེར། རྒྱལ་པོ་ངུས་ངུས་གི་ཐ་མ་ལ་ད་མ་ནི་མཆི་མ་ཤོར་དེ་ནས་ད་ཨོ་རྒྱན་རིན་པོ་ཆེ་ལ་ཡར་དེ་ནས་ཆུ་ཞུ་ལེ་རེད་ཟེར་ཞུ་བ་ཕུལ་བ་སོང་། ད་ཁྲི་སྲོང་ལྡེ་བཙན་གྱིས་དེ་ནས་ཨོ་རྒྱན་རིན་པོ་ཆེ་དེ་མཁན་ཆེན་བོ་དྷི་ས་ཏྭ་གཉིས་ཕར་དེ་ནས་རྒྱ་གར་ལ་ཕེབས་འགྲོ་ལེ་སོང་སྟེ། ཁྲི་སྲོང་ལྡེ་བཙན་ངུས་དེ་ནས་ད་ཁྲི་སྲོང་ལྡེ་ཡར་འདི་འདྲ་ཅིག་ཞུ་ལེ་ཡིན་སོང་། ཅི་ཞུ་ལེ་རེད་ཟེར་ན། ཨེ་མ་ཧོ། སློབ་དཔོན་རྣམ་གཉིས་བདག་ལ་གསན། སྐྱེ་བ་སྔ་ཡང་སྨོན་ལམ་བཏབ་ཟེར་ལེ་རེད། ད་སྐྱེ་བ་སྔ་མ་ཡང་ངའི་བུ་སྤུན་རྣམས་སྨོན་ལམ་བཏབ་དེ་ནས་དེ་འདྲ་བྱས་ཟེར། རྒྱ་གར་ཡུལ་དུ་སྐྱེ་ནུས་ན། སྨོན་ལམ་སོ་སོར་བཏབ་པ་ཡིན། སློབ་དཔོན་རྣམ་གཉིས་རྒྱ་གར་བཞུགས་ཟེར་ལེ་རེད། ད་རང་རང་སོ་སོ་དེ་ནས་སྨོན་ལམ་བཏབ་པ་དེའི་དབང་གིས་ད་མཁན་ཆེན་བོ་དྷི་ས་ཏྭ་དེ་དང་ཨོ་རྒྱན་རིན་པོ་ཆེ་གཉིས་དེ་ནས་རྒྱ་གར་གྱི་ས་ཆ་ལ་བཞུགས་འདུག་ལེ་རེད། དམ་པ་ཆོས་ཀྱི་ཡུལ་དུ་སྐྱེས་ཟེར་ལེ་རེད། ད་གང་དེ་ནས་འདི་འོ་རེད། ད་ཁོང་རྣམ་པ་གཉིས་དེ་ནས་དམ་པ་ཆོས་ཀྱི་ཡུལ་དུ་རྒྱ་གར་ལ་སྐྱེས་སོང་ལེ་རེད་སོང་། བདག་ནི་གདོང་དམར་བོད་ཀྱི་ཡུལ། ལས་ཀྱིས་བདས་ནས་རྒྱལ་པོར་སྐྱེས་ཟེར་ལེ་རེད། ད་ཁྲི་སྲོང་ལྡེ་བཙན་ཁོ་དེ་ནས་གདོང་དམར་བོད་ཀྱི་ས་ཆ་དེ་ན་ད་ཅིག་རྒྱལ་པོ་གི་དེ་ནས་སྐྱེ་བ་བླངས་ལེ་རེད་སོང་། བསོད་ནམས་མི་ཆུང་མགོ་ནག་རྒྱས། རྟ་ཡི་ལོ་ལ་བྲན་དམར་དུ། རྒྱ་བཟའ་དབང་ཕྱུག་ལུས་ལ་སྐྱེས་གསུངས་ལེ་རེད། ད་ཁྲི་སྲོང་ལྡེ་བཙན་ཁོང་དེ་ནས་བསོད་ནམས་ཆུང་ཆུང་ཟེར་གྱི་མ་རེད། དེ་ནས་རྟ་ཡི་གི་ལོ་ལ་བྲན་དམར་དུ། རྒྱ་བཟའ་དབང་ཕྱུག་གི་ལུས་ལ་སྐྱེས་དེ་ནས་དེ་རེད་ལེ་ཡིན་སོང་། 13ལས་ནི་ཡབ་དང་བྲལ་ཟེར་ལེ་རེད། ད་ཁྲི་སྲོང་ལྡེ་བཙན་ཁོ་དེ་ནས་ལོ་13དེ་ནས་ཁོང་ཕ་རྒན་ཤི་རྒྱུ་དེ་ཟེར། 20ལས་ནི་དགེ་སེམས་སྐྱེས་ཟེར་ལེ་རེད། ད་ཁོང་ལོ་20གི་སྟེང་ནས་ད་ཁོང་དེ་འདྲ་ཆོས་རྣམ་པར་དག་པ་ཞིག་སྒྲུབ་དགོས་ཀི་བསམ་གྱི་ཁོང་བསམ་པ་དེ་འདྲ་སྐྱེས་སོང་ཟེར་དེ་ནས་ཁྲི་སྲོང་ལྡེ་བཙན་གྱིས་དེ་ནས་གུ་རུ་རིན་པོ་ཆེ་ལ་ཡར་ཞུས་ཟེར། 31 ལོ་ལ་རྨང་བཏིང་ནས། ད་ཁོང་དེ་འདྲ་དགུང་ལོ་21གི་ཐོག་ནས་གསང་ཡུམ་གྱི་རྨང་བཏིང་། ད་གསང་ཡུམ་ལས་ཀྱི་ཆ་ཞིག་སྤངས་དེ་ཚེ་ལེ་ཡིན་སོང་། རྨང་བཏིང་ནས་སློབ་དཔོན་བོ་དྷི་ས་ཏྭ་ཡིས་ས་གཞི་བྱིན་གྱིས། ད་དེའི་སྐབས་སུ་མཁན་ཆེན་བོ་དྷི་ས་ཏྭ་གདན་འདྲེན་ཞུས་དེ་ནས་གསང་ཡུམ་ལས་ས་གི་ས་ལ་བྱིན་རླབས་བྱས་དེ་འདྲ་བྱས་ལེ་ཡིན་འདུག་གོ། བགེགས་ཀྱིས་འགྲུབ་ཏུ་མི་སྟེར་ནས་ཟེར་དེ་ན། ད་ལྷ་སྲིན་སྡེ་བརྒྱད་དེ་ཚོ་ཐམས་ཅད་ཀྱིས་ད་གསང་ཡུམ་ལྷ་ཁང་དེ་ལས་མ་བྱས་རེད། ལས་མ་བྱས་ཏེ་དེ་ནས་སློབ་དཔོན་པདྨ་སྤྱན་དྲངས་ལེ་ཡིན། ད་དེ་ཚོ་ཐམས་ཅད་རྣམ་ཐར་ཡོངས་སུ་རྫོགས་པ་ལེའུ་དང་པོ་གཉིས་པ་ནང་དུ་བཤད་ཚར། ད་ཤེས་མི་ཤེས་ད་ཚིག་དེ་མ་དེ་ཅིག་སློབ་དཔོན་པདྨ་སྤྱན་དྲངས་ན། རྒྱལ་པོའི་བསམ་པ་འདྲ་བོ་ཞིག་མཁན་ཆེན་བོ་དྷི་ས་ཏྭ་གིས་ལུང་དེ་འདྲ་བསྟན་ལེ་ཡིན་སོང་། སྔོན་གྱི་ཐུགས་དམ་དབང་ཚད་ཚེ། སྟག་ནི་རྟ་ཡི་ལོ་ལ་འབྱུང་། སྔ་མ་སྐུ་དྲིན་ཆེ་ལགས་ཀྱང་། སྤྲུལ་སྐུ་རྣམས། དེ་ནས་སྤྲུལ་སྐུ་སྔགས་སྐུ་རྣམ་གཉིས་ཀྱིས། ད་རུང་བདག་ཉིད་མ་འདས་པ། སློབ་དཔོན་རྣམ་གཉིས་མི་བཞུགས་པ་ཟེར་དེ་ན། ད་དེ་སྔ་ལྟ་བར་ན་ཡིན་ན་མཁན་ཆེན་བོ་དྷི་ས་ཏྭ་དེ་དང་ཨོ་རྒྱན་གུ་རུ་པདྨ་འབྱུང་གནས་གཉིས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁོ་ལ་ཤིན་ཏུ་ནས་ཀྱང་བཀའ་དྲིན་ཆེ་སྟེ། བཀའ་དྲིན་ཆེ་སྟེ་དེ་གང་ཡིན་ནའང་ད་རུང་ཁྱེད་རྣམ་པ་གཉིས་རྒྱ་གར་ལ་ཡར་ཕེབས་མི་འགྲོ་པ། ད་ང་ཚོ་དེ་འདྲ་བལ་ཡུལ་གྱི་ས་ཆ་འདི་ལ་ཡོང་དང་ཡོང་དང་དེ་ནས་རྒྱལ་པོ་ཁོང་གིས་ད་དབུ་བླ་གི་ཚུལ་གྱི་སྒོ་ནས་ཀྱེ་བཞུགས་རོགས་གྱིས་ཟེར་དེ་ནས་ཁྲི་སྲོང་ལྡེ་བཙན་གྱིས་དེ་ན་ཡོང་དང་ཡོང་དང་དེ་འདྲ་ཡར་ད་ཞུ་བ་ཕུལ་དེ་ནས་དེ་འདྲའི་ཚེ་ཟེར་ཞུ་བ་ཕུལ་བས། དེ་ནས་དེའི་སྐབས་སུ་ད་ཨོ་རྒྱན་རིན་པོ་ཆེ་དེ་དང་གུ་རུ་དེ་ནས་མཁན་ཆེན་བོ་དྷི་ས་ཏྭ་གཉིས་གྲོས་བྱས་དེ་ནས་དེ་བྱས་དུས། ད་དེའི་སྐབས་སུ་གུ་རུ་རིན་པོ་ཆེ་གིས་ཅི་གསུངས་ལེ་རེད་ཟེར་ན། དེ་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དེ་མཁན་ཆེན་བོ་དྷི་ས་ཏྭ། ད་འདི་གུ་རུ་པདྨ་འབྱུང་གནས་ཁོང་བུ་སྤུན་གསུམ་འདྲ་ཡིན་ན་ཚེ་རབས་སྔ་མ་ནས་ཡང་འདི་གསུམ་གྱི་འབྲེལ་བ་ཡོད་པ་ཡིན། ད་ཚེ་རབས་སྔ་མ་ནས་ཡིན་ན་ངེད་གསུམ་དེ་ནི་འབྲེལ་བ་ཡོད་ཟེར་གི་དེ་འདྲ་བུ་སྤུན་གསུམ་རེད། རྒྱལ་པོ་ཞལ་ངོ་མི་འགྱུར་བ། ད་དེའི་སྐྱེ་བ་སྔ་མ་ནས་ཀ་ན་ཡང་བུ་སྤུན་རེད་འདི་ལེ་རེད། ཚེ་འདི་ལ་ཡིན་ནའང་ད་གང་ལྟར་ཡོན་ཆབ་ཀྱི་འབྲེལ་བ་ཡོད་འདི་ལེ་རེད། དེ་ཡིན་དུས་དེ་ལ་ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཡང་ནས་ཡང་དུ་རེ་བ་ཅིག་ཞུས་དེ་ནི། ད་ཨོ་རྒྱན་རིན་པོ་ཆེ་དེ་དང་མཁན་ཆེན་བོ་དྷི་ས་ཏྭ་གཉིས་རྒྱ་གར་ལ་ཡར་ཕེབས་མ་འགྲོ་ཟེར་དེ་འདྲ་ཞུ་བ་བྱས་འདི་ལེ་རེད། ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་གསུངས་པ་ལྟར་དུ་ད་དེ་འདྲ་བྱས་ཡོད་ཟེར་དེ་ནི་ཨོ་རྒྱན་རིན་པོ་ཆེ་གིས་དེ་གསུངས་ཟེར། གསུངས་དུས་དེ་ནས་དེའི་སྐབས་སུ་མཁན་ཆེན་བོ་དྷི་ས་ཏྭ་གིས་ཅི་གསུངས་ལེ་རེད་ཟེར་ན། ཤིན་ཏུ་ལེགས་པས་དེ་བཞིན་དུ་གྱུར། ད་ཡག་པོ་རེད། དེ་འདྲ་མཁན་ཆེན་ཁྲི་སྲོང་ལྡེ་བཙན་གྱིས་ཡིན་ན་གི་དེ་མཁན་ཆེན་བོ་དྷི་ས་ཏྭ་ཡིན་ན་ཁྲི་སྲོང་ལྡེ་བཙན་གྱིས་ད་གུ་རུ་རིན་པོ་ཆེ་གིས་གསུངས་པ་ལྟར་དུ་དེ་ནས་ད་བལ་ཡུལ་ལ་བཞུགས་བཞུགས་ཟེར་དེ་ནི། ཨོ་རྒྱན་རིན་པོ་ཆེ་ད་གང་ལྟར་དེ་འདི་མཁན་ཆེན་བོ་དྷི་ས་ཏྭ་ཁོང་རྣམ་པ་གཉིས་བལ་ཡུལ་གྱི་ས་ཆ་ལ་བཞུགས་རྒྱུ་གི་ཆ་ཞིག་ཕོག་ནས་དེ་བྱས་ཟེར། དེ་ནས་དེའི་སྐབས་སུ་གུ་རུ་རིན་པོ་ཆེ་གིས་ད་ཁྲི་སྲོང་ལྡེ་བཙན་ལ་ཅི་ཟེར་ལེ་རེད་ཟེར་ན། རང་རེ་དཔོན་སློབ་རྣམ་པ་གསུམ་ སྐྱེ་བ་གསུམ་གྱི་སྨོན་ལམ་བཏབ་ཟེར། ད་ད་ཟེར་སྐྱེ་བ་གསུམ་གྱི་དོན་དུ་སྨོན་ལམ་བཏབ་པ། སྐྱེ་བ་གསུམ་གྱི་དོན་དུ་སྐྱེ་བ་ལྔ་ཚེ་ཞེས་དེ་རེད། སྨོན་ལམ་བཏབ། ལས་འཕྲོ་སྨིན་པས་བོད་དུ་ཚོགས་ཟེར་ལེ་རེད། ད་ལས་ཀྱི་དབང་གིས་བོད་ཀྱི་ས་ཆ་ལ་ང་ཚོ་འཛོམས་ལེ་རེད། སྔ་མ་བཙན་པོ་བྱིས་པར་བརྩིས། ད་ཡང་ཞལ་ངོ་མི་འགྱུར་ཙམ་གསུངས་པའི་རྒྱལ་པོ་ཡང་། ད་ལྟའི་སྐབས་སུ་དེ་ནི་རྒྱལ་པོ་མཆོག་གིས་ཤེས་པ་ལྟར་དུ་དེ་ནི་ཨོ་རྒྱན་རིན་པོ་ཆེ་དེ་དང་མཁན་ཆེན་བོ་དྷི་ས་ཏྭ་ཁོང་རྣམ་པ་གཉིས་རྒྱ་གར་ལ་ཕེབས་མི་འགྲོ། དེ་ནི་ད་འདི་ན་བོད་ཀྱི་ས་ཆ་ལ་བཞུགས་ཀྱི་ཡིན་ཟེར། དེ་ནི་དེ་ཟེར་ཏེ་ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཤིན་ཏུ་ནས་ཀྱང་དགའ། དེ་ནི་རྒྱལ་པོ་དཔོན་སློབ་རྣམས་ཀྱིས་ཆོས་གསུང་བ་གི་ཞུ་བ་ཕུལ། ད་དེའི་སྐབས་སུ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་དེ་ནི་མཁན་ཆེན་བོ་དྷི་ས་ཏྭ་དང་གུ་རུ་རིན་པོ་ཆེ་གཉིས་ལ་ཡང་ཆོས་གནང་རོགས་ཟེར། དེ་ནི་དེ་མཛད་ཟེར། དེ་ནས་དེའི་སྐབས་སུ་ད་ཁྲི་སྲོང་འདི་ཨོ་རྒྱན་རིན་པོ་ཆེ་དེ་ནི་གསེར་གྱི་ཁྲི་ལ་ཡ་སློབ་དཔོན་པདྨ་བཞུགས་ཀྱི། དངུལ་གྱི་ཁྲི་དེ་ན་མཁན་ཆེན་བོ་དྷི་ས་ཏྭ་བཞུགས། དེ་ནས་ད་གངས་ཀྱི་ཁྲི་ཐོག་ལ་དེ་མར་དམའ་ས་ཟིག་ལ་རྒྱལ་པོ་བཞུགས། དེ་ནས་དེ་ཚེ་ཟེར། དེ་ནས་དེའི་སྐབས་སུ་མར་དེ་འདྲ་བསམ་ཡས་ཀྱི་ལྷ་ཁང་ནང་ལ་བྲིས་རྒྱག། དེ་ནས་བྲག་རིམ་པ་བཞིན་གྱི་སྟེང་དེ་ལ་ད་ང་ཚོ་གི་དེ་འདྲ་སྐྱོ་རུ་ཀླུ་རྒྱལ་མཚན་ཟེར་གྱི། ད་ད་ལྟ་གི་དེ་བོད་ཀྱི་ད་ལྟ་ལོ་ཙཱ་བ་མཁས་པ་ཟིག་སྐྱོ་རུ་ཀླུ་རྒྱལ་མཚན་ཟེར་གྱི་འོ་ལེ་རེད། དེ་དང་ནི་ལོ་ཙཱ་བ་ཀ་